ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། ཕྱི་ལོ་གསར་པ་2010ཤར་བའི་ཉིན་ཤས་གཅིག་གི་མཇུག་གུ་གནས་སྟངས་གསར་པའི་འོག་གི་བོད་ཀྱི་གནད་དོན་ཞེས་བཀོད་པའི་གྲོས་གཞི་ཞིག་གི་ཐོག་རྒྱ་ནག་གཞུང་གིས་དམར་པོའི་དབུས་ཆབ་སྲིད་ལྷན་ཁང་གི་དམིགས་བསལ་ཚོགས་འདུ་ཞིག་སྐོང་ཚོགས་བྱས་འདུག་པས། དོ་དགོང་དཔྱད་ཞིབ་ནང་ཐེར་འདོན་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་གཟིགས་ཞིབ་ཞིག་ཞུ་གི་ཡིན། བོད་ཐོག་རྒྱ་ནག་གཞུང་གིས་ཚོགས་པའི་ཚོགས་འདུ་ཁག་ནང་བོད་ལ་རྒྱ་ནག་གཞུང་གི་དབང་སྒྱུར་འོག་ཡུན་གནས་ཀྱི་ཞི་བདེ་བརྟན་ལྷིང་ཟེར་ཡ་དང་དཔལ་འབྱོར་འཛུགས་སྐྲུན། བོད་མི་མང་འབྱོར་འབྲིང་གྲལ་རིམ་གྱི་འཚོ་བའི་གནས་ལ་བཀོད་རྒྱུའི་ལས་དོན་དོན་ཚན་སྒྲོག་ཡ་དེ་ཚོ་རྒྱུན་ལྡན་འདྲ་ཆགས་ཀྱི་འདུག་སྟེ། ད་རེས་ཀྱི་ཚེས་8ཉིན་ཚོགས་པའི་ཚོགས་འདུ་འདི་ཧུའུ་ཅིན་ཐའོ་ཁོ་རང་གིས་གཙོ་སྐྱོང་བྱས་པ་གོ་ཡ་འདུག་ཚེ་བརྟན་དབང་ཕྱུག་ལགས་ཀྱིས་ཚོགས་འདུ་འདིའི་ནང་དོན་ནང་ཁ་ཕྱོགས་གསར་པ་དང་ཡང་ན་ནམ་རྒྱུན་དང་མི་འདྲ་བའི་གནས་ཚུལ་ག་རེ་གཟིགས་སོང་ངས། ཚོགས་འདུ་དེ་ཚོའི་ནང་དོན་ཡིན་ན་ཕྱི་ལོགས་ལ་ཡ་གང་ལྟར་གསལ་བསྒྲགས་འདི་ག་གས་བྱེད་ཀྱི་ཡོད་མ་རེད། འདི་སོང་ཙང་ད་རྒྱ་ནག་གཞུང་གི་ཆེས་མཐོའི་གསང་བ་སོང་ཙང་ང་ཚོ་ད་དུ་བ་ཤེས་ཡ་ཁོ་ར་ཐབས་བྲལ་བ་རེད། ད་ལྟ་ཡིན་ན་ཚོགས་འདུ་ཚོགས་པའི་རྗེས་ལ་ཡིན་ན་རྒྱ་ནག་ཤིན་ཧྭ་གསར་འགྱུར་ཁང་གིས་ཕལ་ཆེར་ཤོག་ལྷེ་ཕྱེད་ཀ་ཙམ་ཅིག་གི་གསར་འགྱུར་བཏོན་ཤག་ད་རྒྱ་ནག་གི་སྲིད་ཇུས་མང་པོ་ཅིག་གིས་རྒྱ་ནག་གཞུང་གི་ནང་ལོགས་ཀྱི་ད་ལས་ཀ་བྱེད་སྟངས་དང་ཨ་མི་རི་ཀ་དང་དེ་ཚོ་མ་འདྲ་ཡིན་ན་ཞེ་པོ་ཅིག་གང་ག་ལོ་གསང་བ་འདི་སོང་ཙང་སྤྱིར་བཏང་རྒྱ་ནག་གི་སྲིད་དོན་སྐོར་ལ་ཡང་ཉམས་ཞིབ་བྱེད་མཁན་མང་ཆེ་གི་ཐབས་ཤེས་དེ་ཡིན་ན་ད་ཅིག་གསར་འགྱུར་ཆུང་ཆུང་ཞིག་བཏོན་དུས་ཙམ་པ་གསར་འགྱུར་དེ་ཚོ་ནང་ཡི་གེ་བར་ལ་ཡ་ད་ག་སོ་རེད་ཅིག་ཚིག་སྦྱོར་འདི་ལ་ཡ་རེ་གཉིས་ཙམ་བལྟས་བྱས་ཚོད་དཔག་བྱེད་ཡ་འདི་མི་ཤེས། ད་སྤྱིར་བཏང་གི་ཞིབ་འཇུག་བྱེད་ཡ་ཐབས་ཤེས་ཞེ་དྲག་ཡོད་མ་རེད། དེ་འདྲ་སོང་ཙང་ད་ད་རིང་དེ་གསར་འགྱུར་ཐུང་ཐུང་དེ་བལྟས་པ་ཡིན་ན་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་ཕལ་ཆེར་ད་རྒྱུན་དུ་ནས་རྒྱ་ནག་གཞུང་བཤད་ཡག་སྲིད་ཇུས་དེ་ཚོ་མང་ཆེ་ཅིག་ནི་ག་ད་ཡང་བསྐྱར་དང་བསྐྱར་སྐོར་བཤད་སྐྱོར་བརྒྱབ་ཤག་ད་ཕྲན་བུ་མ་འདྲ་ཅིག་ག་སོ་རེད་ཅིག་བསམ་བློ་བཏང་མིན་ག་རེ་འདུག་ཟེར་ན། ཅིག་འདི་སྔོན་ལ་ཡ་ད་ཅིག་བོད་པ་ལ་ཡ་ཅིག་ཞེ་དྲག་གི་དྲག་པོ་བྱེད་ཡག་དང་དམ་པོ་བྱེད་ཡག་གི་ག་ད་སྲིད་ཇུས་དེ་ཚོ་ཤུགས་ཆེ་རུ་ཅིག་གི་བཤད་མེད་པའི་བཟོ་འདྲ་འདུག་འདིའི་སྐབས་འདི་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་མཚན་བཏོན་བྱས་ཡིན་ན་ཅིག་མཚན་སྨད་ཞུ་ཡག་དང་དེ་ཚོ་ད་རིང་གསར་འགྱུར་འདི་ནང་ལོགས་ལ་མེད་པ་མ་ཟད་ཡིན་ན་བོད་ནང་བྱེད་དགོས་ཡག་གི་ལས་ཀ་ཅིག་རིམ་པར་ཅིག་ཁ་ཤས་བཏོན་པའི་ནང་ལོགས་ནས་ཅིག་ཁ་བྲལ་རིང་ལུགས་ངོ་རྒོལ་ཟེར་དེ་ཡིན་ན་དང་པོ་དང་པོ་དེ་བཞག་མི་འདུག་ག་ད་གཉིས་པ་གསུམ་པ་བཞི་པ་འདི་ང་ཚོ་བཞག་ས་ད་མ་འདྲ་འདི་བཞག་བཞག་བྱས་ཙང་དེ་ཚོ་གང་ག་ལོག་ཅིག་ལྟ་ཡག་ཅིག་རེད་བསམ་གྱི་འདུག་དེ་ནས་ཕྱོགས་གཞན་པ་ཅིག་ནས་ཡིན་ན་དེ་རིང་ནས་ཁྱད་ཆོས་ཅིག་ཡིན་ན་ཅིག་རྒྱ་ནག་གི་ཁྱད་ཆོས་ལྡན་པ་དང་བོད་ཀྱི་ཁྱད་ཆོས་ལྡན་པ་ཡིན་ན་བོད་གསར་པ་འཛུགས་སྐྲུན་བྱེད་དགོས་ཟེར་དེ་ད་བོད་ཀྱི་ཁྱད་ཆོས་ཟེར་ཙམ་པ་གང་ལྟར་ཅིག་ཡག་སྡུག་གཉིས་ཆར་ལ་གོ་སྲིད་པ་དེ་ལས་ཡིན་ནའི་ལས་ད་ལྟའི་རྒྱ་ནག་གི་ཆབ་སྲིད་འགྲོ་སྟངས་ཟེར་ཙམ་པ་བོད་ཀྱི་ཁྱད་ཆོས་ཟེར་དམིགས་བསལ་ཁྱད་ཆོས་ཟེར་ཁོ་ཚོས་དེ་ཡ་ཅིག་ནན་བརྗོད་བྱེད་ཙམ་པ་སྤྱིར་བཏང་ང་རང་ཚོ་བོད་པ་ངོས་ནས་བྱས་ན་སྤྱིར་བཏང་ཡག་ག་རེ་ཞིག་གོ་དགོས་ཡག་གི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་ཅིག་ངས་དོ་སྣང་བྱུང་ཡག་གཞན་པ་ཅིག་ག་རེ་བྱུང་ཟེར་ན་བོད་ཀྱི་ཡུལ་ག་ཚོད་རེད་ཅིག་ཁོར་ཡུག་སྲུང་སྐྱོབ་བྱེད་ཡག་དེ་ཡིན་ན་ད་རིང་འདི་ནང་ལ་ཡ། སྤྱིར་བཏང་ནན་པོ་ཨོ་ཙི་བཤད་བཞག་ལྷག་པར་དུ་ཁོར་ཡུག་སྲུང་སྐྱོབ་བྱེད་ཡག་དང་ཨ་ནི་ཅིག་འཛུགས་སྐྲུན་བྱེད་ཡག་ཟེར་དེ་གཉིས་གཉིས་མཉམ་དུ་འདྲེས་བྱས་བཤད་པའི་བཟོ་འདྲ་བྱས་ཙང་ད་རྒྱ་ནག་བོད་ནང་འཛུགས་སྐྲུན་བྱེད་ཙམ་པ་ཁོར་ཡུག་སྲུང་སྐྱོབ་བྱེད་ཡག་ལ་དོ་སྣང་བྱེད་ཀྱི་ཡོད་པ་ཡིན་ན་ད་དངོས་གནས་ཅིག་བོད་པ་དང་རྒྱ་ནག་དང་ཨ་ནི་འཛམ་བུ་གླིང་མིའི་རིགས་ཚང་མ་ལོག་ག་ཡིན་ན་དགའ་དགོས་ཡག་གི་ལས་ཀ་ཡག་པོ་ཅིག་རེད་བསམ་གྱི་འདུག་དེ་མ་ཡིན་པའི་གནས་ཚུལ་གཞན་པ་ཅིག་ངས་ག་རེ་མཐོང་སོང་ཟེར་ན་དཔེར་ན་ཆ་བཞག་ན་ད་བོད་ནང་ལ་ཡ་རྒྱ་ནག་གཞུང་རྒྱབ་སྐྱོར་ཡིན་ཟེར་དངུལ་ཞེ་པོ་ཅིག་བཏང་མི་མང་པོ་ཞེ་པོ་ཅིག་བཏང་གི་ཡོད་རེད། དེ་ཚོའི་ལས་དོན་སྐོར་ལ་ཡིན་ན་ད་རྒྱ་ནག་གཞུང་གིས་ནོར་འཁྲུལ་དང་དེ་ཚོ་ག་ག་ལབ་མི་འདུག་དེ་ལས་ཡིན་ན་ལས་ཁོ་ཡར་རྒྱས་བཏང་དགོས་རེད། དེ་འདྲས་ཅིག་ཚིག་སྦྱོར་བེད་སྤྱོད་བཏང་པ་དེ་ནས་ཡིན་ན་དེ་ལ་ཡ་ཅིག་སྐྱོན་ཏིག་ཙམ་ཡོད་པའི་ག་ཚོད་རེད་རྣམ་པར་སྟོན་པའི་བཟོ་འདྲ་འདུག་ད་གང་ལྟར་འདི་གསུམ་དེ་ཚིག་འབྲུ་བྱས་ལྟ་རྒྱུ་རེད་མི་ཤེས། གང་ལྟར་དངོས་གནས་ཅིག་ང་ཚོས་ཤེས་ཀྱི་མ་རེད། གང་ལྟར་ཁྱོན་ཡོངས་ངའི་ལྟ་ཕྱོགས་བྱས་པ་ཡིན་ན་ཞེ་པོ་ཅིག་མཁྲེགས་རུ་འགྲོ་ཡག་དང་སྡུག་རུ་འགྲོ་ཡག་མེད་པའི་བཟོ་ཅིག་སྒང་ལ་ཡ་ཡིན་ན་ཁྱོན་ཡོངས་ནས་ད་གང་ལྟར་ཅིག་ག་ཚོད་རེད་ཅིག་ཁ་ཕྱོགས་ག་པར་ལ་འགྲོ་སྲིད་པའི་དང་ཨ་ནི་ལྷག་པར་དུ་གོ་ཐོས་ལ་ཡ་ཡིན་ན་རྒྱ་ནག་གཞུང་གིས་ད་བོད་ཀྱི་ལས་དོན་ཚོགས་འདུ་ཨང་ལྔ་པ་དེ་ཡིན་ན་ད་ཟླ་བ་གཅིག་གཉིས་ཤིག་ནང་ཚོགས་འགྲོ་བར་སུ་ཕལ་ཆེར་ཚོགས་འདུ་འདིའི་ཆེད་དུ་ད་རིང་ཚོགས་འདུ་འདི་གྲ་སྒྲིག་ཚོགས་འདུ་ཅིག་ཡིན་གྱི་རེད་བསམ་གྱི་འདུག་ད་རྒྱ་ནག་གི་དམར་པོའི་དབུས་ཆབ་སྲིད་ལྷན་ཁང་ཟེར་ཡ་དེ་གི་སི་ཁྲོན་ཞིང་ཆེན་སྒང་ལ་ཡ་ཚོགས་འདུ་ཚོགས་ཀྱི་རེད་ཟེར་འགྲོ་འདྲ། བོད་ནང་བཞིན་རྒྱ་མིས་བསྐོས་པའི་ཞིང་ཆེན་གཞན་སྒང་ལ་ཚོགས་འདུ་ཚོགས་ཡ་རེད་གོ་ཡ་ཅིག་མི་འདུག་ཡིན་ནའི་བོད་ཐོག་ལ་བོད་ཀྱི་ལས་དོན་ཚོགས་འདུ་ཟེར་ཡ་དང་ཡང་ད་རེས་དམིགས་བསལ་སྐོང་ཚོགས་བྱས་པའི་ཚོགས་འདུ་དེ་དག་ཚོགས་པ་གོ་ཡ་འདུག་ཚོགས་འདུ་དེ་ཚོའི་དོན་སྙིང་ཆེ་ཆུང་ག་འདྲ་རེ་ཆགས་དགོས་རེད་རྒྱ་ནག་གཞུང་དང་བོད་མི་མང་ལ། ད་ལྟའི་དོན་སྙིང་གལ་ཆེན་པོ་ཞིག་རང་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ལྟའི་དུས་ཚོད་དེ་ལྷག་པར་དུ་ཡིན་ན་མ་ཚང་པ་ད་ལྟ་ཁྱེད་རང་གསུངས་ནང་བཞིན་རེད། དངོས་གནས་སྤྱིར་བཏང་བྱས་ན་རྒྱ་ནག་ཆབ་སྲིད་ཅུས་ཟེར་ཙམ་པ་ད་རྒྱ་ནག་ནང་ལོགས་དཔོན་པོ་གལ་ཆེ་ཤོས་25དེ་ཡོད་རེད། བྱས་ཙང་འདི་ག་དེ་ཡིན་ན་ཞིང་ཆེན་གཅིག་ཚོགས་འདུ་ཆེད་དུ་ཚོགས་པ་ཟེར་དེ་ཞེ་དྲག་གི་ཉུང་ཉུང་རེད། བྱས་ཙང་བོད་ཀྱི་དེ་ད་རིང་ཚོགས་པ་ཁོ་རང་ཞེ་དྲག་ཁོང་ཚོས་གལ་ཆེན་པོ་ཅིག་ལ་ཡང་ངོས་འཛིན་བྱས་པ་ཅིག་རེད། ཕྱོགས་གཞན་པ་གཅིག་ནས་ཡིན་ན་ད་ཟླ་ཉིན་བོད་ལ་ཡང་གཅིག་གི་ངོ་རྒོལ་གྱི་ལས་འགུལ་གནས་ཚུལ་མང་པོ་ཞེ་པོ་བྱུང་བྱས་ཡིན་ན་ད་རེས་ཁ་སང་བལྟས་པ་ཡིན་ན་ད་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་དེ་ཡིན་ན་ལམ་མདོ་ཁར་ཅིག་སླེབས་ཡོད་པའི་བཟོ་འདྲ་ཅིག་འདུག་ག་ཚོད་རེད། ད་ཅིག་ཁ་ཅིག་བོད་ནང་གོ་ཡར་བྱས་པ་ན་པེ་ཅིང་ནང་ལོགས་ལ་ཡིན་པ་ཡིན་ན་ལས་མང་པོ་ཅིག་གིས་ཁ་ཤས་ཟེར་ན་དམ་བཏང་དགོས་རེད། དྲག་གནོན་བྱས་ཤུགས་ཆེར་བཏང་དགོས་རེད། ཁ་ཤས་ཟེར་ན་ད་བསམ་བློ་གསར་པ་བཏང་བྱས་ཡིན་ན་བོད་འཛིན་སྐྱོང་བྱེད་ཡ་བསམ་བློ་གསར་པ་ འདི་ད་བསམ་གསར་མ་དགོས་འདུག་ཁ་ཤས་བོད་པ་ཚོའི་ངོས་ནས་བཤད་ན་ཞེ་དྲག་གི་སྡུག་རུ་འགྲོ་ཡ་ཉེན་ཁ་ཡོད་མགྱོགས་རེད། ཁ་ཤས་ཡང་ཡག་རུ་འགྲོ་ཡ་གི་འདི་གི་རེ་བ་ཡོད་པའི་བསམ་ཚུལ་སྣ་མིན་སྣ་ཚོགས་འདུག་འདི་ག་འདི་ངས་ད་ལྟ་ཞུས་པ་ནང་བཞིན་བྱས་ཡིན་ན་བོད་ཀྱི་ལས་དོན་ཚོགས་འདུ་ཐེངས་མ་ལྔ་པ་དེ་ཡིན་ན་ཕལ་ཆེར་ད་ཟླ་བ་ཁ་ཤས་ནང་ཚོགས་ཀྱི་རེད་ཟེར་འདུག་ཚོགས་འདུ་འདི་གཅིག་ཚུགས་པ་ཡིན་ན་ད་འདས་པའི་ལོ་རྒྱུས་ལ་ཡ་མ་ཕྱི་མིག་རེ་བལྟས་པ་ཡིན་ན། དཔེར་ན་ཆ་བཞག་ན་ཚོགས་འདུ་དང་པོ་ཚོགས་ཙམ་པ་89་འགོ་སྟོད་དང་ལྷག་པར་དུ་ཚོགས་འདུ་གསུམ་པ་དེ་90་སྐོར་གྲངས་འགོ་སྟོད་ལ་ཡ་ཡིན་ན་ཚོགས་འདུ་དེ་ཚོའི་ནང་ལ་ཡིན་ན་ད་བོད་ཀྱི་སྲིད་བྱུས་དེ་ཁ་ཕྱོགས་ག་འདྲས་ཅིག་འགྲོ་དགོས་ཀྱི་མེད་ཁོ་ཚོས་གཏན་ཅིག་འཁེལ་བ་ཡིན་ན། དཔེར་ན་ཆ་བཞག་ན་ཚོགས་འདུ་གསུམ་པ་དེའི་ནང་ལོགས་ལ་ཡ་ཅིག་གི་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡ་དང་བོད་ནང་དཔལ་འབྱོར་འཛུགས་སྐྲུན་ཤུགས་ཆེན་པོ་བྱས་བྱས་ཡིན་ན་ད་ཅིག་ཆབ་སྲིད་དང་ཆོས་ལུགས་དང་རིག་གཞུང་སྒང་ལ་ཡ་དམ་དྲག་བྱེད་ཡག་གི་ཁོ་ཚོས་དེ་90་སྐོར་གྲངས་འགོ་སྟོད་བཟོས་པའི་རྗེས་ལ་ཡིན་ན་ཧ་ལམ་ལོ་10། ད་ལོ་10་གྲངས་ཤིག་གང་ལྟར་འགྱུར་ལྡོག་བཏང་མ་ཐུབ་བྱས་བྱས་ལོ་ད་ལྟ་བར་དུ་གང་ལྟར་ལམ་ཁ་སྤྱིར་བཏང་བྱས་ནས་ད་ག་གང་ཕྱིན་བྱས་བསྡད་བསྡད་པ་རེད། དེ་འདྲ་སོང་ཙང་ད་ད་རེས་ཟླ་བ་གང་ལྟར་གཅིག་གཉིས་ཤིག་ནས་ཡིན་ན་ལས་དོན་ཚོགས་འདུ་ཚོགས་ཀྱི་ཡོད་ན་ཚོགས་འདུ་འདིའི་སྒང་ལ་ཡ་ད་ཐག་ག་རེ་ཆོད་པ་ཡིན་ནའི་ད་མ་འོངས་པའི་ལོ་མང་པོ་ཞེ་པོ་ཅིག་ཡང་ལམ་ཁ་འདིའི་སྒང་ལ་ཡ་ད་ཕལ་ཆེར་འགྲོ་རྒྱུའི་དུས་ཚོད་གཏན་འཁེལ་ཡོད་པའི་སྒང་ལ་ཡ་ད་ང་རང་བོད་པ་ངོས་ནས་བཤད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཡིན་ན་ད་70་གྲངས་ལ་ཕེབས་ཀྱི་ཡོད་རེད། ཨ་ནི་མ་འོངས་པའི་ལོ་10་15འི་རྒྱ་ནག་གཞུང་གི་སྲིད་བྱུས་དེ་གཏན་གཅིག་བབས་པ་ཡིན་ན་ད་དངོས་གནས་ཞེ་པོ་ཅིག་གི་གལ་ཆེན་པོ་ཅིག་བོད་པའི་ངོས་ནས་བྱས་ནའི་གལ་ཆེན་པོ་རེད། རྒྱ་ནག་གཞུང་ངོས་ནས་བྱས་ནའི་ཕལ་ཆེར་ལམ་མདོ་ཁ་ཅིག་ལ་སླེབས་བྱས་ཡིན་ན་གལ་ཆེན་པོ་ཅིག་དུས་ཚོད་སླེབས་པའི་བཟོ་འདྲ་འདུག་བར་དེ་ལ་རྒྱ་ནག་གཞུང་གི་ད་ལྟ་དམར་ཤོག་དབུས་ཆབ་སྲིད་ལྷན་ཁང་ཟེར་ཡ་དེ་དེ་ལྷན་ཁང་དེ་ག་འདྲས་ཅིག་ཆགས་ཀྱི་ཡོད་རེད། ལྷན་ཁང་དེ་ཚོགས་མི་སུ་སུ་རེད། ལྷན་ཁང་དེ་དབང་ཐང་ག་འདྲས་རེད་ཅིག་ཡོད་རེད། ད་རྦད་དེ་རྒྱ་ནག་དམར་ཤོག་ཟེར་དེ་རྒྱ་ནག་ནང་ལོགས་ལ་མ་ཚང་གཞུང་ཡོད་ཟེར་བ་དེ་གཞུང་ཟེར་ནས་ལས་དངོས་གནས་བྱས་དམར་ཤོག་གི་དབང་ཆ་ཟིན་བསྡད་ར། དམར་ཤོག་གི་འདི་ཆབ་སྲིད་ཅུས་ཟེར་མཁན་དེ་སྔས་མ་རྒྱ་ནག་དང་པོ་དམག་དང་པོ་བཙུགས་དུས་20་རྩ་གྲངས་ནས་ཡོད་རེད། འདིའི་ནང་ལོགས་ལ་ད་ཅིག་གི་ཁོང་ཚོའི་ད་ལྟའི་ཆ་ལ་ད་རིང་གི་འདིའི་ནང་ལོགས་ལ་ཡ་ཕལ་ཆེར་ཁོང་ཚོ་ཚོགས་མི་དེ་25་ཙམ་ཡོད་པ་འདྲ། བྱས་ཙང་ད་25་དེ་རྒྱ་ནག་ནང་མི་དབང་ཆེ་ཤོས་དེ་གང་ག་དེའི་ནང་འདི་འཛོམས་བསྡད་ཡོད་རེད། ད་ཚོགས་འདུ་དེ་ཚོའི་གྲས་ཀྱི་བོད་མི་མང་གི་མི་ཚེ་ག་འདྲས་ཆགས་རྒྱུ་ཡིན་མིན། འབྱུང་འགྱུར་ལོ་བཅུ་ཕྲག་ནང་ལ་བོད་མི་མང་ཆབ་སྲིད་སྲིད་བྱུས་ག་འདྲས་ཅིག་བར་སྡོད་དགོས་རྒྱུ་ཆགས་ཀྱི་ཡོད་མིན་ཐག་གཅོད་བྱེད་ཀྱི་ཡོད་ན། རྒྱ་ནག་གཞུང་དང་བོད་མི་མང་བར་གྱི་འགལ་ཟླ་སེལ་བ་ལ་བོད་དང་བོད་མི་མང་གི་ལས་དབང་བཀོད་སྒྲིག་བྱས་པའི་རྒྱ་ནག་གཞུང་གིས་བཀོད་སྒྲིག་བྱས་པའི་ཚོགས་འདུ་དེ་ཚོ་བོད་པས་ཁྱད་པར་བཟོ་ཡ་ག་རེ་རེད་བརྗོད་ན་ག་འདྲས་རེད་བརྗོད་ན། ད་འདི་ཞུས་པ་ནང་བཞིན་རེད། གཅིག་དཔེར་ན་ཆ་བཞག་ན་ཀྲུང་དབྱང་གི་ད་ལྟ་ཚོགས་འདུ་དེ་ཡིན་ན་ཆབ་སྲིད་ཅུས་ཟེར་ནས་མི་25འི་ནང་ལ་བོད་པ་བཅས་ཡོད་མ་རེད་ལ། བོད་པ་ཡིན་པ་ཡིན་ན་ལས་ད་གང་ལྟར་བོད་པ་སྐད་ཆ་བཤད་ཐུབ་མཁན་དང་བཤད་ཡག་གི་འདོད་པ་ཡོད་མཁན་ཅིག་ཡོད་པ་ཁག་པོ་རེད། ད་ག་ནང་བཞིན་ད་བོད་ཀྱི་ལས་དོན་ཚོགས་འདུ་ཕལ་ཆེར་མི་བརྒྱ་ཕྲག་ཡོང་གི་རེད། དེ་ནང་བོད་པ་མང་པོ་ཡོང་གི་རེད། བྱས་ཙང་ད་དངོས་གནས་ལས་བྱེད་འགོ་ཁྲིད་མཐོ་རིམ་དེ་ཚོས་དངོས་གནས་ཅིག་བཤད་མཁན་བྱས་ན་བཤད་ཡག་གི་དུས་ཚོད་ལ་སླེབས་ལ་བཤད་ཡག་གི་དགོས་པ་དང་ཁོང་ཚོ་འགན་འཁྲི་མང་པོ་ཡོད་རེད་བསམ་འདུག་ད་ཡིན་ན་དེ་འདྲའི་རེ་བ་ཞེ་དྲག་བཅོལ་ཡག་ཡོད་པ་ཁག་པོ་རེད། ད་སྤྱིར་བཏང་མི་མང་ངོས་ནས་ད་བོད་པ་ཚོ་གང་ལྟར་ཕ་གིའི་གནས་ཚུལ་ཐག་བཅད་སའི་སྒང་མ་སླེབས་དགོས་དུས་ཐད་ཀར་ཁོ་བྱེད་ཡ་མེད་པ་ཡིན་ནའི་ལས། ད་ཡིན་ནའི་ལས་བོད་པ་ཚོས་ད་མ་འོངས་པའི་ཟླ་བ་གཅིག་གཉིས་ཤིག་ནང་ལོགས་ལ་ཡང་ང་རང་དཔེར་ན་ཆ་བཞག་ན་བཙན་བྱོལ་ནང་ཡོད་པའི་བོད་པ་ཚོ་ཡིན་ནའི་རེད། སྐད་ཆ་བཤད་སྟངས་ཡིན་ནའི་རེད། བཙན་བྱོལ་གཞུང་ཡིན་ནའི་རེད། ད་བར་མཛད་གཙོ་རྣམ་པ་སུས་བཀའ་མོལ་གནང་སྟངས་གས་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་པེ་ཅིང་ནང་ལོགས་ད་རེས་གས་ད་ལྟ་བ་མ་འདྲ་མང་པོ་ཞེ་པོ་ཅིག་གྲོས་བསྡུར་བྱས་བྱས་ཡིན་ན་ད་ཟླ་བ་གཅིག་གཉིས་ཤིག་ནང་ཐག་གཏན་འཁེལ་ཡག་གི་དུས་ཚོད་འདི་འདྲ་ཅིག་སླེབས་པའི་སྐབས་ཡིན་ན། ད་ཅིག་ལས་ང་ཚོ་ཕྱི་ལོགས་བོད་པ་ཚོ་བྱེད་ཕྱོགས་གས་ཡིན་ན་ཁོང་ཚོ་ཕ་གི་ནང་ལོགས་ལྷུག་ཡངས་བཏང་དགོས་ཟེར་མཁན་གྱི་དེ་ཚོ་མཚམས་མཚམས་རྒྱབ་སྐྱོར་ཡོང་མདོག་ཁ་པོ་སོང་འདུག་མཚམས་མཚམས་ཁོང་ཚོ་གནོད་བྱས་ཡིན་ན་མཁྲེགས་པོ་བྱེད་དགོས་ཟེར་མཁན་དེ་ཚོ་ཡ་ད་རྒྱབ་སྐྱོར་ཡོང་ཡ་དང་དེ་ཡིན་ན་ང་རང་ཚོ་བོད་པ་ཚོ་བསམ་བཏང་བྱས་ཡིན་ན་ད་བྱེད་ཡག་ཞེ་དྲག་མེད་པ་ཡིན་ན་ལས་རྩ་བ་ནས་མེད་མ་རེད། དེ་འདྲ་སོང་ཙང་འདི་དང་འདི་ནས་ཡིན་ན་ད་བོད་པ་ཚོའི་ངོས་ནས་བཤད་ན་ག་དུས་ཡིན་ན་ལས་ཞེ་པོ་ཅིག་དོ་སྣང་བྱེད་ཡ་དེ་ད་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་དེ་ག་འདྲས་ཆགས་ཀྱི་འདུག་ག་པར་འགྲོ་གི་འདུག་དོ་སྣང་བྱེད་ཡ་དེ་ཡིན་ན་ད་གང་གས་བྱེད་ཐུབ་ཡག་ལས་ཀ་སོང་ཙང་འདི་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཐུགས་རྗེ་གནང་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་མཐུད་གཙོ་སྐྱོང་གནང་གི་རེད།